ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་འཛིན་ཡིན། དེ་རིང་སང་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་མང་པོ་ཅིག་ནང་ལོགས་ལ་ད་ལྟ་གློ་བའི་གཉན་ཚད་དང་འབྲེལ་བའི་གི་ད་ལྟ་HMPV་གི་ནད་དུག་ཅིག་ད་ཁྱབ་གདལ་ཤུགས་ཆེན་པོ་འགྲོ་བཞིན་པ་རེད། དེའི་ནང་ལོགས་ནས་ད་ལྟ་ལོ་ཆུང་བྱིས་པ་རེད། ཡང་ན་ལོ་ན་བགྲེས་པ་རེད། ད་ག་ནང་བཞིན་གཟུགས་གཞི་གི་འཕྲོད་བསྟེན་ཨ་ནི་ཞན་པ་དེ་ཚོ་ལ་ཡང་ད་ན་ཚ་འདི་ཕོག་ཡས་ཀྱི་ཉེན་ཁ་འདྲ་བོ་དེ་ཆེ་བ་ཅིག་ཡོད་པ་གི་དེ་འདྲའི་གི་གནས་ཚུལ་རིམ་པ་ཐོན་བཞིན་པ་རེད། སྤྱིར་བཏང་ནས་འཛམ་གླིང་གི་རྒྱལ་ཁབ་ད་ལྟ་རྒྱ་ནག་རེད། ཧོང་ཀོང་རེད། མ་ལེ་ཤི་ཡ་འདི་ཚོ་ནང་ལོགས་ལ་ཡ་ད་ན་ཚ་འདི་ཁྱབ་གདལ་འགྲོ་མུས་ཡིན་པ་ནང་བཞིན་ད་ལྟ་རྒྱ་གར་ནང་ལོགས་ཀྱི་ད་ལྟ་གྲོང་ཁྱེར་ཆེ་ཁག་གུ་ཇུ་རཱཏ་རེད། ཀོལ་ཀ་ཏ་རེད། ཅེན་ནའི་རེད། སྦེང་ལོར་ནས་འདི་ཚོ་ནང་ལོགས་ལ་ནི་ལོ་ཆུང་བྱིས་པ་མང་པོ་ཅིག་ལ་ཡ་ད་ན་ཚ་འདི་འགོས་པ་དེ་འདྲས་ཀྱི་ནི་གནས་ཚུལ་གོ་ཡ་ཡོད་རེད། སོང་ཙང་ད་དེ་རིང་ང་ཚོའི་གི་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་ད་ལྟ་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བདེ་ཆེན་ལགས་དང་ལྷན་དུ་HMPV་གི་ནད་གཞི་འདིའི་སྐོར་ལ་ཡ་ང་ཚོས་གླེང་མོལ་ཞུ་གི་ཡིན། དང་ཐོག་དེ་ལ་ཡ་ནི་ཨེམ་ཆི་བདེ་ཆེན་ལགས་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན་ར། ད་ད་ལྟ་སྤྱི་ཚོགས་དྲ་ལམ་རེད། གསར་འགྱུར་བརྒྱུད་ལམ་འདི་ཚོའི་གི་ནང་ལོགས་ལ་ད་ད་ལྟ་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་མང་པོ་ཅིག་ནང་ལོགས་ལ་ད་ད་ལྟ་HMPV་གློ་བའི་གི་གཉན་ཚད་དང་འབྲེལ་བའི་གི་ད་ཆམ་རིམས་གསར་པ་ཅིག་ཁྱབ་གདལ་ཤུགས་ཆེ་འགྲོ་དང་འགྲོ་མུས་ཀྱི་ད་གནས་ཚུལ་རིམ་པ་ཅིག་ཐོན་གནང་གི་ཡོད་རེད། སོང་ཙང་ད་ན་ཚ་འདི་ད་HMPV་གི་ནད་དུག་ཤོར་བ་ལ་འདི་ན་ཚ་འདི་ག་རེ་འདྲ་བོ་ཅིག་མེད་ད་ནི་འདིའི་གི་རང་བཞིན་འདྲ་བོ་ཤོར་བ་འདི་ག་རེ་མེད་ཅིག་ག་ལ་འདི་ངོ་སྤྲོད་གནང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ད་ད་ལྟའི་ཆ་ལ་ང་ཚོའི་HMPV་ལབ་མཁན་བྷའི་ར་སི་དེ་ད་སྤྱི་ཚོགས་ནང་ལ་འགྲོ་བཞིན་པ་རེད་ཤག་དེ་གི་རྐྱེན་ལ་ད་ང་ཚོའི་སྤྱི་ཚོགས་ནང་ལ་མི་ཚང་མས་ཀྱི་དོགས་པ་དང་ནི་སེམས་འཚབ་དང་དེ་འདྲ་མང་པོ་གནང་གི་འདུག་དེ་ཐོག་ལ་དེ་རིང་གང་ཐུབ་ཐུབ་ནི་ངས་གསལ་བཤད་དང་ནི་གོ་རྟོགས་སྤེལ་ཐུབ་ཡ་གི་དམིགས་ཡུལ་དེ་བྱས་ཡོད། ནི་HMPV་ལབ་མཁན་དེ་དང་པོ་བྷའི་ར་སི་ཞིག་གི་མིང་རེད། ད་ང་ཚོ་ཚང་མས་མཁྱེན་གསལ་ལ་སྔོན་མ་ཨིན་ཕུ་ལུ་ཨེན་ཛ་བྷའི་ར་སི་དེ་གོ་མྱོང་ཡོད་ཀྱི་རེད། ཡང་ན་RSV་ལྟ་བུ་དང་ང་ཚོ་ཀོ་རོ་ན་བྷའི་ར་སི་ནས་འགྲོ་གཅིག་པ་གཅིག་རྐྱང་ཁོ་རང་གི་ནད་འབུ་གཅིག་གི་མིང་རེད། ད་འདི་གིས་ད་ལྟ་ང་ཚོའི་གི་གཟུགས་པོ་ནང་ལ་ད་ཆམ་པའི་ན་ཚ་དེ་འདྲའི་ཆམ་འཛིན་གྱི་ན་ཚ་དེ་འདྲ་ན་ཡོང་གི་རེད། ཕལ་ཆེར་ཆམ་འཛིན་ན་ཚ་བྱས། ཁ་ཤས་ནང་ལ་ནི་གློ་བའི་གི་གཉན་ཚད་ང་ཚོ་ནིའུ་མོ་ནི་ཡ་ལབ་མཁན་ད་དེ་འདྲ་ན་གི་འདུག་དེ་རེད་ཤག་དེ་ཡིན་ནའི་ད་ང་ཚོའི་གི་དྲི་བ་གཅིག་ནི་ད་HMPV་ལབ་མཁན་དེ་སྔོན་མ་ནས་ཡོད་རེད་པས། ཡང་ད་ལྟ་གསར་པ་རེད་དེ་བས་ལབ་འདི་ཚང་མའི་སེམས་འཚབ་རེད་དོ། འདི་གསར་པ་དེ་འདྲ་གང་ཡང་མ་རེད། སྔོན་མ་ནས་འཛམ་བུ་གླིང་ནང་ལ་ད་ལོ་60་སྔོན་ནས་ད་འབུ་སྲིན་འདི་སྔོན་ནས་ཁོ་རང་ཡོད་དེ་སོ་ཡོད་དེ་ལབ་དགོས་རེད། ད་དེ་ཡི་གི་ད་ཐེངས་མ་དང་པོ་དེ་ང་ཚོ་ད་2001་ནང་ལ་ང་ཚོ་གི་ད་འབུ་སྲིན་འདི་ཡོད་པ་ང་ཚོ་གི་ཧ་གོ་ཚར་བ། ད་དེ་ལོ་ལྟར་རེ་བཞིན་ང་ཚོ་གི་འཛམ་བུ་གླིང་གང་ཟག་ད་ཕལ་ཆེར་ལ་རྒྱ་གར་ཡིན་ནའི་རེད། ཕྱི་རྒྱལ་ཡིན་ནའི་རེད། འབུ་སྲིན་འདི་གི་ཆམ་པའི་ན་ཚ་འདི་ད་ཆམ་པའི་ན་ཚ་གི་རྐྱེན་ཅིག་ཆགས་བསྡད་ཡོད་རེད། ད་རིང་འདི་གཅིག་པོ་མིན་པ་བྱས། 2001་བྱས། 2018་ནས་2024་བར་དུ་ད་ལྟ་བར་བརྟག་དཔྱད་མང་པོ་བྱས་པའི་ནང་ལ་ཆམ་པའི་གི་ན་ཚ་གི་རྐྱེན་གཅིག་དེ་HMPV་ལབ་མཁན་ཆགས་བསྡད་ཤག་དེ་བྱས་ཙང་དེ་ན་ཚ་དེ་གསར་པ་དེ་འདྲ་གང་ཡང་མ་རེད་ཤག་དེ་ད་ལྟའི་ཆ་ལ་ད་འབུ་སྲིན་འདི་ཐོག་ལ་སེམས་འཚབ་གནང་དགོས་ཡ་ད་དེ་འདྲ་གང་ཡང་མི་འདུག་དེ་བྱས་ཨ་ནི་ན་ཚ་དེ་ནང་ལ་ད་དམིགས་བསལ་གྱི་ད་ང་ཚོའི་སྤུ་གུ་ཆུང་བ་དང་ཨ་ནི་མི་རྒན་པ་མི་བགྲེས་པ་དང་ཨ་ནི་གཟུགས་པོའི་གི་ནུས་སྟོབས་ཉམས་པའི་མི་ཚོ་ལ་ནི་ན་ཚ་དེ་བཟོ་ཡོང་གི་འདུག་བ། ཨ་ནི་ད་འདི་གི་ད་བྱུང་རྐྱེན་ལ་ནི་ད་དམིགས་བསལ་གྱི་ཁ་ལ་ད་ནང་ལོགས་ལ་རྣམ་པ་ག་ཚོད་ཡོད་རེད་འདྲ་བོ་ཞིག་ཡོང་གི་འདུག་བ། ད་འདི་ནང་ལ་རྣམ་པ་དེ་བྱས་ན་A་B་བྱས་ཨ་ནི་A1B་A2་B1་B2་བྱས་པ་བྱས་ཨ་ནི་གཅིག་པ་གཅིག་རྐྱང་ཡང་A2་ནང་ལ་ཡང་A2A་A2B་ལབ་མཁན་རྣམ་པ་ཁ་ཤས་ཤིག་འདུག་ད་འདི་ཚོ་ནང་ལ་ཡང་ཞེད་སྣང་བྱེད་དགོས་དེ་འདྲ་གང་ཡང་མ་རེད་ཤག་འདི་ཚོ་ནང་རྣམ་པ་ལྔ་དྲུག་ཡོད་པ་ཡིན་ན་ཡང་ཚང་མའི་ནང་ལོགས་ལ་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད་ཤག་ང་ཚོ་ནམ་རྒྱུན་གྱི་ད་བྷའི་ར་སི་ལབ་མཁན་ད་ང་ཚོ་ཨིན་ཕུ་ལུ་ཨེན་ཛ་བྷའི་ར་སི་ནང་ལོ་ལྟར་རེ་བཞིན་ང་ཚོ་ཆམ་པའི་སྔོན་འགོག་རྒྱག་གི་འདུག་བ། ཨ་ནི་ད་ནང་བཞིན་འབུ་སྲིན་འདི་ནང་ལ་ལས་ལོ་ལྟར་རེ་བཞིན་ཕྲ་ཕུང་ཆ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 ུང་འགྱུར་བ་ཏོག་ཙམ་ཐེབས་པ་རེད། འདི་གི་རྐྱེན་གྱིས་ནང་ལོགས་རྣམ་པ་ཏོག་ཙམ་ཁག་ཁག་དེ་འདྲ་ཆགས་ཡོང་གི་འདུག་ཡིན་པ་ཡིན་ནའི་ནམ་རྒྱུན་ནང་ལ་རྦད་ཁོ་རང་འབུ་སྲིན་ཁག་ཁག་དེ་འདྲ་དང་ད་ལོ་ལོ་དེ་བ་ལ་འབུ་སྲིན་སྔོན་མ་ནས་ཁག་ཁག་དེ་འདྲ་དེ་གང་ཡང་མ་རེད་ཤག་དེ་གསར་པ་དེ་འདྲ་གང་ཡང་མ་རེད་ཤག་འདི་ཞུ་ཡིན། ལགས་འོང་། ད་ད་ལྟ་གོ་ཡ་ཅིག་ལ་ཡ་ད་ནད་གཞི་འདི་ཨ་ནི་དགུན་དུས་ད་ཨ་ནི་དཔྱིད་ཀའི་གི་དུས་ཚོད་ནང་ལོགས་ལ་ཡ་ད་ཁྱབ་གདལ་འགྲོ་ཤུགས་ཆེ་ཡ་གི་འགྲོ་ཡ་གི་ད་དེ་ཅིག་ཚོད་དཔག་གནང་གི་འདུག་སོང་ཙང་ད་ན་ཚ་འདི་གི་འབྱུང་རྐྱེན་གཙོ་བོ་ཅིག་ཡོད་རེད་བ་ལ། དེ་ག་རེ་ཆགས་ཀྱི་ཡོད་རེད། ད་ད་ལྟའི་ན་ཚའི་འབྱུང་རྐྱེན་གཙོ་བོ་ལ་ནི་དམིགས་བསལ་དམིགས་སུ་བཀར་ཡ་དེ་འདྲའི་ང་ཚོས་ལབ་ཡ་དེ་འདྲ་ཡོད་ད་ཡོད་མ་རེད། ད་དེ་སྔོན་མ་ད་གིན་ངས་ཞུས་ནང་བཞིན་ལོ་60་སྔོན་ལ་ད་ང་ཚོ་ཡོད་པ་ཧ་གོ་བ་རེད། ད་དེ་ག་འདྲ་ཞིག་ཧ་གོ་ལ་སྔོན་མ་ད་2001་ནང་ལ་ང་ཚོས་ད་ལུང་པ་ནེ་དར་ལེན་ལབ་མཁན་དེ་ལ་ད་སྤུ་གུ་བྱིས་པ་ལོ་5་ལས་ཉུང་བ་དེ་མང་ཆེ་བ་ཆམ་འཛིན་ན་ཚ་མང་པོ་འགྲོ་ཞིག་འགྲོ་ཡིན་པ་ཡིན་ས་རེད། དེ་བྱས་ཙང་ཕ་གི་ནང་བརྟག་དཔྱད་བྱེད་དུས་ཕ་གི་ལ་HMPV་ལབ་མཁན་བྷའི་ར་སི་དེ་གི་རྐྱེན་གྱིས་ཆམ་པའི་ན་ཚ་ཡིན་པ་ད་ངོས་འཛིན་བྱེད་ཐུབ་རེད། ཐེངས་མ་དང་པོ་ད་ང་ཚོ་ངོས་འཛིན་བྱས་རེད་བ། ད་ང་ཚོས་ཀྱི་འབུ་སྲིན་དེ་ལ་ཨ་ནི་ཏོག་ཙམ་ཞིག་ཉམས་ཞིབ་ཏོག་ཙམ་བྱེད་དུས་སྐབས་སུ་ག་རེ་ཧ་གོ་ལབ་ན། ང་ཚོས་2001་ལ་ད་ཐེངས་མ་དང་པོ་ཧ་གོ་རེད་བ། ཡིན་པ་ཡིན་ནའི་ད་དུས་ཚོད་ད་ག་རང་ལ་མི་མང་པོ་ཅིག་གིས་བརྟག་དཔྱད་བྱེད་དུས་གཟུགས་པོའི་ནང་ལ་འབུ་སྲིན་འདི་གི་ཐོག་ལ་ང་ཚོ་གཟུགས་པོ་ནང་ནུས་སྟོབས་ད་ ཨི་མུ་ནི་ཊི་ལབ་ཀྱི་འདུག་གཟུགས་པོ་གི་དེའི་ཐོག་ལ་ན་ཚ་དེའི་ཐོག་ལ་གདོང་ལེན་བྱེད་ཀྱི་ནུས་པ་དེ་སྔོན་ནས་ཡོད་པ་ཧ་གོ་རེད། ད་དེ་ཧ་གོ་དུས་ཨ་ནི་ན་ཚ་དེ་གསར་པ་ཡིན་པ་ད་མ་རེད་བ། གལ་སྲིད་ན་སྔོན་མ་ནས་ད་མི་ཆུང་དུས་ག་ནས་ཚང་མ་ལ་ན་ཚ་དེ་ན་ཚར་རེད་ལབ་ཡ་ཞིག་འདུག་བ། ཨ་ནི་འོ་དེ་འདྲ་ཞིག་རྟགས་སྟོན་གྱི་འདུག་དེ་བྱས་ཙང་ད་ང་ཚོ་གི་ལོ་60་སྔོན་ནས་ཨ་ནི་འབུ་དེ་ཡོད་པ་རྟགས་སྟོན་གྱི་ཡོད་རེད། ད་དེ་བྱུང་རྐྱེན་དེ་ད་ང་ཚོ་མང་ཆེ་ཀོ་རོ་ན་བྷའི་རས་འདྲ་བོ་ཡིན་ན་རྒྱ་ནག་ནས་བྱུང་རེད། ཡང་བེཊ་འདྲ་བོ་ནས་བྱུང་རེད་ཡོད་བ། ད་ལྟ་དམིགས་བསལ་གྱི་ན་ཚ་འདི་ནང་ལ་ཡང་སེམས་ཅན་དང་འབྲེལ་བ་ཡོད་ཀྱི་དེ་འདྲའི་གང་ཡང་མི་འདུག་རྒྱ་ནག་ནང་ལ་ཡིན་པ་ཡིན་ན་ད་ལྟ་མང་ཆེ་གིས་རྒྱ་ནག་གཞུང་ག་རེ་གསུང་གི་ཡོད་ལབ་ན་བརྟག་དཔྱད་ད་ཁོང་ཚོས་བརྟག་དཔྱད་མང་པོ་བྱས་རེད་བ། དེའི་རྐྱེན་གྱིས་ནི་ད་ལྟ་ན་ཚ་དེ་མང་པོ་ཡོད་པ་འདྲ་བོ་ཚོར་མ་གཏོགས་ལོ་སྔོན་མ་དང་ད་ལྟ་བརྩིས་ན། WHO གི་ཡིན་པ་ཡིན་ནའི་ཁོ་རང་ཡིན་ན་ལོ་སྔོན་མ་དང་ད་ལྟ་བར་ལ་ད་ལྟ་དེ་ལ་ནི་ན་ཚ་དེ་གི་རྐྱེན་གྱིས་ཆམ་པའི་ན་ཚ་མང་དུ་འགྲོ་ཡ་མང་དུ་མཐོང་ཡ་དེ་འདྲའི་གང་གི་སེམས་འཚབ་གནང་དགོས་དེ་འདྲ་གང་ཡང་མི་འདུག་གསུངས་ཤག་ལགས་འོང་། ད་ད་ལྟ་ནད་གཞི་ག་རེ་འདྲ་བོ་ཅིག་ནས་སོ་སོ་ལ་ཡང་ནད་རྟགས་ཡོད་རེད་བ། ད་ད་ལྟ་གོ་ཡ་ཅིག་ལ་ཡ་ད་ད་ལྟ་HMPV་གི་ནད་དུག་འདི་དང་ཨ་ནི་སྔོན་མ་གི་ང་རང་ཚོ་ཏོག་དབྱིབས་ནད་རིམས་རེད། ད་ག་ནང་བཞིན་སྤྱི་བཏང་གི་ཆམ་རིམས་འདི་ཚོ་ལ་ཡ་ད་ནད་རྟགས་ཀྱི་ཆ་འདྲ་བ་དེ་འདྲ་མང་པོ་མཐོང་ཡ་འདུག་བ། སོང་ཙང་ད་ད་ནི་དེ་ལ་ཡ་སྤྱི་བཏང་ནས་ནད་རྟགས་ག་རེ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སྔོན་མ་གི་ད་ཏོག་དབྱིབས་ནད་རིམས་རེད། ད་ག་ནང་བཞིན་སྤྱི་བཏང་གི་ཆམ་ནད་དང་ཁྱད་པར་ག་རེ་འདྲ་བོ་ཅིག་ཡོད་རེད། འདི་སྒང་ལ་ཡ་ཅིག་གསུང་རོགས་གནང་། ད་ད་ལྟའི་གི་HMPV་ལབ་མཁན་བྷའི་རས་དེ་གི་ཡིན་ད་མི་ཚང་མ་ལ་ད་ཆམ་པའི་ན་ཚ་དང་ད་ང་ཚོ་གློ་ནད་ན་ཚ་དེ་འདྲ་ཡོང་གི་རེད། ད་བཟོ་གི་རེད། ད་ཡིན་པ་ཡིན་ན་ད་དམིགས་བསལ་ད་གིན་ངས་ཞུས་པ་ནང་བཞིན་བྱིས་པ་ལོ་5་ལས་ཉུང་ང་དམིགས་བསལ་གྱི་ལོ་1་ལས་ཉུང་ང་ཨ་ནི་སྨན་ཁང་ནང་ལ་ཡུན་རིང་པོ་ལྷག་ཡོད་ཕྲུ་གུ་བྱིས་པ་ད་དུས་ཚོད་སྔོན་ལ་སྐྱེས་པ་པི་རི་མེ་ཅོར་བེ་བི་ལབ་ཀྱི་འདུག་བ། དེ་ཚོ་དང་ཨ་ནི་དགུང་ལོ་བགྲེས་པའི་ད་ལོ་65་ཡན་འདབ་བྱས་ཨ་ནི་དམིགས་བསལ་གྱི་ད་དགུང་ལོ་ལ་ནད་ད་མི་སོ་སོ་གི་ལུས་སྟོབས་ཉམས་པའི་མི་ཚོ་ལ་མང་ང་ན་གི་འདུག་བ། དེ་དུས་ཨ་ནི་ཁོང་ཚོ་ནང་ལ་དམིགས་བསལ་གྱི་བྱིས་པའི་ནང་ལ་ནད་རྟགས་ག་འདྲ་ཡོང་གི་འདུག་ལབ་ན་མང་ཆེ་སྣ་ཁུག་འགག་ཡ་བྱས། སྣ་ཆུ་ཐོན་ཡ་བྱས། ཨ་ནི་ད་ནི་ཚ་བ་འབར་ཡ་བྱས། ཨ་ནི་དམིགས་བསལ་གྱི་ཁོང་ཚོའི་དབུགས་བཏང་དུས་གོ་སི་སི་སི་ལབ་ནི་དབུགས་ཅིག་སྐད་འདྲ་བོ་ཞིག་རྒྱག་ཡ་བྱེད་ར། དབུགས་བཏང་ཡ་ཁག་པོ་བྱས། ཨ་ནི་ཁོ་རང་ཚོ་ཡང་སེ་ཡང་སེ་ངུ་ཡ་བྱེད་ར། འོ་མ་བཏུང་མ་ཐུབ་དེ་འདྲའི་དཀའ་ངལ་འཕྲད་ཡ་དང་། ཨ་ནི་གཅིག་པ་གཅིག་རྐྱང་གལ་སྲིད་བྱིས་པ་ནང་ལ་སྔོན་ནས་ཁོ་རང་ཨ་ནི་དབུགས་རྩ་དཀའ་ངལ་ཨ་སི་ཐ་མ་དེ་འདྲའི་ན་ཚ་དེ་འདྲ་ཡོད་པ་ཡིན་ན་ཡང་འདི་ཏོག་ཙམ་སྡུག་ག་འདྲ་བོ་ཆགས་ཡ་དང་དེ་འདྲའི་གི་ནད་རྟགས་དེ་འདྲའི་ཕྲུ་གུ་ནང་ལ་ཡོང་གི་འདུག་ཨ་ནི་ཡང་གལ་སྲིད་མི་རྒན་པ་ལྡན་པ་ཡིན་ན་ཡང་གཅིག་པ་གཅིག་རྐྱང་བྱས་ཡང་ང་ཚོའི་གི་སྣ་ཁུག་འགག་ཡ་སྣ་ཆུ་ཐོན་ཡ་ཚ་བ་འབར་ཡ་བྱས། ཨ་ནི་ད་དམིགས་བསལ་གྱི་ད་ལྟ་ན་ཚ་འདི་གི་དམིགས་བསལ་འདི་འདི་རེད་ཤག་དབུགས་བཏང་དུས་སྐད་སིར་སིར་ལབ་མཁན་རྒྱག་ཡ་ཞིག་འདུག་བ། འདི་ང་ཚོ་ད་ཀེ་རེག་ཊར་སི་ཊིག་འདྲ་ཞིག་ལབ་ཀྱི་འདུག་བ། འདི་འདྲ་འདྲ་ཞིག་རེད་ཤག་ད་ནང་བཞིན་དེ་ཡང་འདི་གཅིག་པོ་མིན་པ་བྱས་དབུགས་བསགས་དཀའ་ངལ་གལ་སྲིད་མི་རྒན་པ་ལ་དབུགས་བསགས་ཡ་དཀའ་ངལ་འཕྲད་ཡ་དང་སྐད་འགྱུར་ཡ་དང་ད་ང་ཚོ་ནམ་རྒྱུན་གྱི་ཆམ་པའི་ན་ཚ་གི་ནད་རྟགས་ཤིག་འདུག་བ། ཨིན་ཕུ་ལུ་ཨེན་ཛ་གི་ཆམ་པའི་ན་ཚ་དང་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད་ཤག་འདི་ལ་ནི་དམིགས་བསལ་གྱི་ཁྱད་པར་ད་ལོགས་སུ་ད་གསར་པ་འདི་ནད་རྟགས་གསར་པ་དེ་འདྲས་གང་ཡང་མི་འདུག་ད་ག་རང་རེད་ཤག་སྤྱིར་བཏང་ནས་ད་ན་ཚ་འདི་ད་ལྟ་འགོས་ནད་ན་ཚ་ཅིག་ཆགས་ཀྱི་ཡོད་དུས་ད་འདི་ལ་ཡ་ད་ནད་གཞི་ག་རེ་འདྲ་བོ་ཅིག་ནས་ང་རང་ཚོའི་གི་ཁ་རྒྱུན་ལ་ག་རེ་ཞུ་དགོས་རེད་ལབ་ན་སྨན་བཅོས་བྱས་ལས་ཀྱི་ད་སྔོན་འགོག་བྱས་དེ་གལ་ཆེ་ཡ་རེད་ཅེས་འདྲ་ཅིག་གསུངས་གནང་གི་ཡོད་ར། སོང་ཙང་ད་ད་ལྟ་གི་ན་ཚ་འདི་ལ་ཡ་ད་མང་ཚོགས་རེད། ལྷག་པར་དུ་ད་ལྟ་ལོ་ཆུང་བྱིས་པའི་གི་ཕ་མ་དེ་ཚོ་རེད། རྒན་གོག་དེ་ཚོས་ཀྱིས་གནང་དགོས་པའི་འགྲོ་དེ་ག་རེ་ཆགས་ཀྱི་ཡོད་རེད། འདི་སྒང་ལ་ཡ་ཅིག་གསུང་རོགས་གནང་། ད་ལྟ་ང་ཚོ་ན་ཚ་ག་རེ་ཡིན་མིན་ནི་སྔོན་འགོག་ད་བྱེད་ག་འདྲ་བྱེད་དགོས་རེད། འདི་གི་དྲི་བ་མ་ལས་སྔོན་ལ་དང་པོ་ན་ཚ་ག་འདྲ་ཞིག་འགོས་ཀྱི་རེད་འགྲོ་ཞིག་འདུག་བ། འདི་ལ་དཔག་པའི་ང་ཚོ་སྔོན་འགོག་བྱེད་དགོས་ར། ད་ད་ལྟ་འགོས་སྟངས་དེ་ང་ཚོ་གི་སྔོན་མ་ད་ང་ཚོ་གི་བྷའི་རས་ག་རེ་ཡིན་པ་ཡིན་ནའི་ད་ང་ཚོ་སོ་སོ་གི་ད་བྱིའུ་མ་ལག་གི་ནང་ལོགས་ལ་དཀའ་ངལ་འཕྲད་མཁན་གྱི་བྷའི་རས་ག་རེ་ཡིན་གཅིག་པ་གཅིག་རྐྱང་འགོས་སྟངས་འདྲ་བོ་འདྲ་བོ་ཞིག་རེད། དེ་ཡིན་པ་ཡིན་ནའི་དང་པོ་དེ་ལ་གལ་སྲིད་མི་ཁ་ཅིག་ལ་ནད་རྟགས་དེ་འདྲ་ཡོད་པ་ཡིན་ན་གློ་དེ་འདྲ་བརྒྱབ་ན་ཨ་ནི་ཁ་གི་ཁ་ཆུ་དང་ཁ་རླངས་དེ་འདྲའི་ཐོག་ནས་ང་ཚོའི་ཌོབ་ལེཊ་ལབ་ཀྱི་འདུག་བ། དེ་གིས་གཅིག་གཅིག་ལ་འགོས་ཡ་བྱས། དེའི་ཐོག་ནས་བྷའི་རས་གཅིག་གཅིག་ལ་ཁྱབ་ཡ་བྱས། གཉིས་པ་དེ་ལ་གལ་སྲིད་ཨ་ནི་གློ་དེ་འདྲ་དང་ཧབ་དྲི་དེ་འདྲ་བརྒྱབ་པ་བྱས་མི་ནད་རྟགས་ཡོད་མཁན་གཅིག་གིས་ཨ་ནི་དེ་གི་ལག་པ་དེ་ས་ཆ་ག་བ་ག་ས་ཆགས་ཡ། ཨ་ནི་དཔེར་ན་ཆ་ན་སོ་སོ་གློ་རྒྱག་པའི་སྐབས་སུ་ནི་ཁ་ནང་ལ་ལག་པའི་ནང་ལ་གློ་རྒྱག་པ་བྱས། ལག་པ་ད་ག་རང་ནི་ལག་པ་མ་འཁྲུད་པ་བྱས་ར། མི་གཅིག་ལ་ད་ང་ཚོའི་ལག་པ་ཐ་མལ་འདྲ་བོ་དང་འདྲ་ཡོང་གི་འདུག་བ། ད་ནང་བཞིན་ས་ཆ་ག་བ་ག་ས་ལག་པ་འཆང་ཡ། ཕོན་ལག་པ་འཆང་ཡ། ད་ག་རེ་རེད་ང་ཚོའི་གི་མགོ་དང་དེ་ཚོ་ལག་པ་འཆང་དུས་ད་ག་རང་ལ་གལ་སྲིད་མི་ན་ཚ་མེད་མཁན་གཅིག་གིས་ལག་པ་འཆང་བ་ཡིན་ན། དེ་གིས་ཡང་ལག་པ་འཆང་ཚར་རྗེས་ལ་སོ་སོ་སྣ་དང་ཁ་དེ་བ་ལག་པ་འཆང་ན་ཡང་འདུག་སེ་འགོས་འགྲོ་གི་རེད། ད་འགོས་སྟངས་འདུག་སེ་ཡིན་ཙང་ད་ང་ཚོས་ཀྱི་སྔོན་འགོག་ག་འདྲ་བྱེད་དགོས་ལབ་ན་དང་ཤོས་དེ་ལ་ཨ་ནི་ཁ་རས། ཁ་རས་གྱོན་དེ་དཔེ་གལ་ཆེན་པོ་རེད། འདི་དེ་ང་ཚོས་ཀྱི་གློ་དེ་འདྲ་བརྒྱབ་པ་ནས་གཞན་པ་གི་ང་ཚོའི་ཁ་ལུད་དང་ཁ་ཆུ་དེ་ཚོ་ཚུར་འཁྱེར་གྱི་མ་རེད་བ། དེ་གི་ཐོག་ནས་ང་ཚོ་བཀག་ཐུབ་ཀྱི་རེད། གཉིས་པ་དེ་ལ་ལག་པ་ཡང་སེ་ཡང་སེ་འཁྲུ་ཡ་གལ་ཆེན་པོ་རེད། ཨ་ནི་སོ་སོ་ཡིད་ཆེས་ཐོག་ནས་འཁྲུ་མ་ཐུབ་པ་ནས་སེ་ནི་ཊའི་ཛར། སྔོན་མ་ང་ཚོས་ཀོ་བིཌ་ཀྱི་སྐབས་སུ་ལག་པ་མི་ཚང་མས་ལག་པ་ལ་སེ་ནི་ཊའི་ཛར་དེ་འདྲ་ཡོད་རེད། ད་དེང་སང་དེ་ཡོད་མ་རེད་བ། གོམས་གཤིས་དེ་བརླག་རེད་བ། དེ་ཡང་གོམས་གཤིས་དེ་རང་འཇགས་སྒོ་ནས་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ད་ནང་བཞིན་ཨ་ནི་ཁ་རས་ཅིག་གྱོན་བྱས་ལག་པ་འཁྲུ་ཡས་བྱས། ཨ་ནི་མི་མང་པོའི་དཀྱིལ་མ་ལ་ འཛོམས་ས་དེ་བ་ལ་མ་ཕེབས་ཡ་བྱས། གལ་སྲིད་མི་གཞན་པ་ཅིག་གལ་སྲིད་ཆམ་པའི་ན་ཚ་དེ་འདྲའི་ནད་རྟགས་དེ་འདྲ་མཐོང་གི་ཡོད་ན་ཨ་ནི་ཏོག་ཙམ་ཐག་རིང་བསྡད་ཡ་བྱས་ར། ཨ་ནི་གལ་ཆེ་ཤོས་དེ་ད་སོ་སོ་གི་ད་གིན་ང་ཚོས་ལབ་པ་ནང་བཞིན་ན་ཚ་དེ་མང་ཆེ་སོ་སོ་གི་ད་ནུས་སྟོབས་ཉམས་པའི་སྐབས་སུ་ན་གི་ཡོད་ར། དེ་དུས་སོ་སོ་གི་ད་གཟུགས་པོ་གི་ནང་ལ་གི་ན་ཚ་ནས་གདོང་ལེན་བྱེད་ཐུབ་ཡས་ཀྱི་ནུས་པ་དེ་ཡར་སྤར་ཡ་ཆེད་དུ་ཨ་ནི་ཞལ་ལག་དེ་ཚོ་ཡག་པོ་མཆོད། སོ་སོ་འཕྲོད་བསྟེན་ཡག་པོ་བདག་པོ་རྒྱག་ཡ་བྱས། ཨ་ནི་ཆུ་དེ་ཚོ་ཡག་པོ་འཐུང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་གལ་སྲིད་མི་གཅིག་ལ་ནད་རྟགས་ཡོད་པ་ཡིན་ན། ཨ་ནི་ཁ་རས་གྱོན་ཡ་ད་ཨ་ཅང་ཅང་ཡིན་པ་བྱས། མི་གཞན་པ་ལ་མ་འགོས་པ་བྱས། ཨ་ནི་གཅིག་པ་གཅིག་ག་ནང་བཞིན་ང་ཚོའི་ཁ་ཁ་ལོགས་སུ་དེ་དེ་གལ་ཆེན་པོ་རེད་ཤག་དེ་མི་གཞན་པ་མ་འགོས་ཆེད་དུ་བྱས། ད་སྔོན་འགོག་ཚང་མ་དེ་ག་རང་རེད་ཤག་ཨ་ནི་ང་ཚོའི་གི་སྔོན་མ་ཀོ་བིཌ་སྐབས་སུ་བྱེད་ཀྱི་ན་གཅིག་པ་གཅིག་རྐྱང་སོ་ཤལ་ཌིས་ཊེན་སིང་ལབ་ཡོད་ར། ང་ཚོའི་ཕིཊ་6་7་ད་དེ་ཐག་རིང་པོ་དེ་དེ་འདྲ་འདྲ་བོ་གི་ད་ད་ལྟ་སྔོན་འགོག་གི་དེ་ལ་སྔོན་མའི་གི་ང་ཚོ་ཏོག་དབྱིབས་ན་ཚ་དང་ད་ལྟ་ཁྱད་པར་ཅང་མི་འདུག་གཅིག་པ་གཅིག་རྐྱང་གཅིག་པ་གཅིག་རྐྱང་གནང་དགོས་འདུག་ལགས། ད་ད་ལྟ་ལོ་ཆུང་བྱིས་པ་ཡོད་མཁན་གྱི་ཕ་མ་དེ་ཚོས་ཀྱིས་ག་རེ་གནང་དགོས་རེད་པས། རྒན་གོག་དེ་ཚོས་ཀྱིས་ག་རེ་གནང་དགོས་རེད་པས། ཨ་ནི་དབུགས་བསང་མཁན་དེ་ཚོས་ཀྱིས་ག་རེ་གནང་དགོས་རེད། དེ་སྒང་ལ་ཡ་ཅིག་གསུངས། ད་ལོ་ན་བགྲེས་པ་དེ་ཚོ་ཡིན་ན་ང་ཚོ་མང་ཆེ་གིས་གཅིག་ད་གཅིག་པ་གཅིག་རྐྱང་ད་གིན་ངས་ཞུས་པ་ནང་བཞིན་སྔོན་འགོག་དེ་གཅིག་པ་གཅིག་རྐྱང་གནང་ཡ་གལ་ཆེན་པོ་རེད། གཉིས་པ་དེ་ལ་ད་ལོ་ན་བགྲེས་པ་ཡིན་ཚེ་སྐབས་སུ་ཁོ་རང་ཚོ་ཆམ་པ་ན་ཚ་ཡིན་པ་ཡིན་ན་ལམ་སང་འགོས་ཆོག་ཆོག་བྱེད་ར། ཨ་ནི་འགོས་པ་ཡིན་ན་ཡང་ཏོག་ཙམ་ན་ཚ་ཏོག་ཙམ་ཤེད་ཆེ་པོ་ན་ཡ་དེ་འདྲ་གི་གནས་སྟངས་དེ་འདྲ་ཆགས་བསྡད་འདུག་ཨ་ནི་དེ་དུས་ཁོང་ཚོ་དང་པོ་ནས་ང་ཚོས་ཀྱིས་ད་ཝེག་སིན་ཡོད་པའི་ཁ་ཤས་ཤིག་འདྲ་ཡོད་རེད། ན་ཚ་ཁ་ཤས་ཤིག་ད་ང་ཚོ་ཀོ་བིཌ་ཝེག་སིན་དེ་མི་ཚང་མ་ལ་རྒྱག་ཡོད་པ་བྱས། གཉིས་པ་དེ་ལ་དེང་སང་ང་ཚོ་ལོ་ལྟར་རེ་བཞིན་ཨིན་ཕུ་ལུ་ཨེན་ཛ་བྷའི་རས་ཀྱི་ཕུ་ལུ་ཝེག་སིན་ཞིག་འདུག་པ། འདི་དེ་གཅིག་བརྒྱབ་ན་ཡག་པོ་ཡོད་རེད། ཨ་ནི་གསུམ་པ་དེ་ང་ཚོའི་གི་ནིའུ་མོ་ཀོ་ཀལ་ཝེག་སིན་ལབ་མཁན་ཞིག་ཡོད་རེད། དེ་ཚོ་ཡིན་ན་ལོ་བགྲེས་པ་དང་མཉམ་དུ་གལ་སྲིད་གཟུགས་པོའི་གི་ད་སྟོབས་ཤུགས་ཉམས་པ་དེ་འདྲ་ལ་དཔེ་བྱས་ན་ང་ཚོའི་གི་ད་མང་ཆེ་གཅིན་སྙི་ན་ཚ་དང་མཁལ་མའི་ན་ཚ་དང་དེ་ཚོ་ནང་ལ་རེད་པ། ཁོང་ཚོ་ཁབ་དེ་འདྲ་བརྒྱབ་ན་ནི་ད་ན་ཚ་དེ་ཧིའུ་མན་ག་རེ་མེ་ཊ་ནིའུ་མོ་བྷའི་རས་ཀྱི་ཐོག་ནས་ན་ཚ་དེ་ཏོག་ཙམ་སླེབས་པ་ཡིན་ན་ད་གཞན་པ་དེ་ཚོ་ཐོག་ནས་བཀག་ཐུབ་རེད་པ། ཨ་ནི་མཚམས་མཚམས་ང་ཚོ་ཆམ་པ་ན་དུས་ནད་འབུ་གཅིག་རང་གཅིག་མེད་པ་བྱས་ནད་འབུ་ཚང་མ་འཛོམས་ནས་ན་ཡ་དེ་འདྲ་ཡོད་རེད། འདི་གི་ནད་འབུ་ཁ་ཤས་ག་ཚོད་བཀག་ཐུབ་ས་ཅིག་ལ་བཀག་ཐུབ་ན་ཨ་ནི་དེ་ཡག་པོ་ཕན་གྱི་རེད་བསམ་གྱི་འདུག་ད་ནང་བཞིན་ཡང་ད་བྱིས་པ་དེ་ཚོ་ཡིན་ན་ཨ་ནི་མང་ཆེ་ད་སྔོན་འགོག་ལབ་ནས་ད་སྔོན་འགོག་ཁབ་ཁོ་རང་ཚོ་ལ་ནམ་རྒྱུན་ད་རྒྱ་གར་གཞུང་ནང་བཞིན་ཅིག་རག་གི་ཡོད་རེད། དེ་ཚང་མ་རག་དགོས་ཡ་བྱས། ཨ་ནི་ཕ་མས་ཀྱིས་སྤུ་གུ་ལ་འོ་མ་དེ་ཚོ་སྤྲད་དགོས་ཡ་བྱས། གལ་སྲིད་སྤུ་གུ་ནང་ལ་ནང་མི་གཞན་པ་ནང་ལ་གལ་སྲིད་ཆམ་པའི་ན་ཚ་དེ་འདྲ་ཡོད་པ་ཡིན་ན་སྤུ་གུ་རྩ་ལ་ཡང་སེ་ཡང་སེ་མ་འགྲོ་བ་བྱས། ལག་པ་ཡང་སེ་ཡང་སེ་མ་འཆང་དེ་འདྲ་དང་ད་འགོས་ནད་ཅིག་རེད་པ། དེ་བཀག་ཡ་དེ་ད་ག་རང་སྔོན་འགོག་ཐོག་ནས་བྱེད་ཡ་བྱས། གལ་སྲིད་སྤུ་གུ་ནང་ལ་དབུགས་བཏང་དུས་སྐབས་དབུགས་དེ་ཟ་ཡ་ཡང་སེ་ཡང་སེ་ངུ་ཡ་དང་ཨ་ནི་ཚ་བ་དེ་འདྲ་ཤུགས་ཆེན་པོ་དེ་འདྲ་འབར། ཉི་མ་ཁ་ཤས་ནང་ལ་སྣ་ཁུག་སྣ་ཆུ་དེ་འདྲ་མ་དྲག་བྱས་པ་ཡིན་ན་ཡང་སྨན་ཁང་ནང་སྟོན་དགོས་ཡ་དེ། གཅིག་པ་གཅིག་རྐྱང་མི་སོ་སོ་གི་གཟུགས་པོའི་གི་ད་སྟོབས་ཉམས་མི་དེ་དཔེ་བྱས་ན་གཅིན་སྙི་ན་ཚ་བྱས། མཁལ་མ་ན་ཚ་བྱས། ཁྲག་ཤེད་ན་ཚ་བྱས། མི་ཁ་ཤས་ད་འབྲས་ནད་ན་མཁན་རེ་ཡོད་རེད་པ། ཐ་ན་HIV ད་འབུ་ཡོད་མཁན་གྱི་མི་དང་དེ་ཚོ་ཚང་མའི་ནང་ལ་ཨ་ནི་ཁོ་ཚོ་གི་སོ་སོ་གི་ན་ཚ་དེ་དང་པོ་སྨན་བཅོས་བྱེད་ཡ་དཔེ་གལ་ཆེན་པོ་རེད། ཁོ་ཚོ་ན་ཚ་དེ་གལ་སྲིད་ཡག་པོ་བྱས་ནས་སྨན་བཅོས་མ་བྱས་པ་ཡིན་ན་ཨ་ནི་ན་ཚ་ག་རེ་ཡིན་མིན་ཆུང་ཆུང་ཕུ་ལུ་འདྲ་བོ་ཡིན་ནའི་ག་རེ་ཡིན་ནའི་ཨིན་ཕུ་ལུ་ཨེན་ཛ་ཡིན་པ་ནའི་དེ་འདྲ་ཡིན་ནའི་ཏོག་ཙམ་ཉེན་ཁ་ཚ་པོ་ཆགས་འགྲོ་གི་འདུག་དེ་བྱས་ཙང་སོ་སོ་ན་ཚ་དེ་ནི་སྨན་བཅོས་ཡག་པོ་བྱས་ན་ཨ་ནི་གཞན་པ་དེ་ཚོ་ནི་དཀའ་ངལ་ཤུགས་ཆེན་པོ་འཕྲད་མེད་པ་བྱས། དཀའ་ངལ་འཕྲད་ན་ཨ་ནི་སྨན་པ་ལ་སྟོན་དགོས་གལ་ཆེན་པོ་རེད་ཤག་ལགས། ད་ད་ལྟ་གོང་དུ་བདེ་སྐྱིད་ལགས་ཀྱིས་གསུངས་གནང་སོང་ར། ད་ཡིན་ནའི་ང་རང་ཚོ་ད་ད་ལྟ་སྤྱིར་བཏང་ནས་རྒྱ་གར་ནང་ལོགས་ལ་ད་ད་ལྟ་དེ་ཁྱབ་གདལ་ཤུགས་ཆེན་པོ་འགྲོ་ཡོད་མ་རེད་པ། ད་ལྟ་ས་གནས་ཁ་ཤས་ཤིག་མ་གཞི་ད་ལྟ་གུ་ཇ་རཱཏ་རེད། ཀོལ་ཀ་ཏ། སྦེང་ལོར་དེ་ཚོ་ནང་ལོགས་ལ་མ་གཞི་ད་ལྟ་རྡ་རམ་ས་ལ་དང་དེ་འདྲས་ལ་ཡ་ད་ད་ལྟ་གནད་དོན་དེ་བཅད་མི་འདུག་སོང་ཙང་དེ་ཡིན་ནའི་ཀྱེ་ང་རང་ཚོ་གི་ད་བོད་མི་སྒྲིག་འཛུགས་གཙོ་བོ་རེད། ད་ག་ནང་བཞིན་ང་རང་ཚོ་ཚོགས་སྒེར་ད་ལྟ་དགོན་སྡེ་ཁག་རེད། སློབ་གྲྭ་རེད། དེ་ཚོའི་གི་ད་ནད་གཞི་འདི་མ་སླེབས་པ་ཆེད་དུ་ཨ་ནི་ག་རེ་གནང་དགོས་རེད་པས། གལ་སྲིད་སླེབས་པ་ཡིན་ན་འདི་ལ་ཡ་ཐབས་ལམ་འདྲ་བོ་ཅིག་ག་རེ་བསྟེན་དགོས་རེད་པས། དཔེར་ན་ཆ་བཞག་ན་ད་ཁང་པ་ལོགས་ཀ་བཟོ་ཡ་རེད། སྨན་ཁང་འདྲ་བོ་ཡིན་ན་དངོས་གནས་ཉལ་ཁང་སྟོང་པ་བཟོ་ཡ་དེ་དེ་འདྲའི་སྒང་ལ་ཡ་ག་རེ་ཡོད་ན། ད་ད་ལྟ་ང་ཚོ་གི་ད་དེ་ད་ཅིག་འགོས་ནད་ཅིག་རེད་པ། འདི་ཡིན་ཙང་ད་ད་ལྟ་གལ་ཆེ་ཤོས་འདི་ང་ཚོ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མང་ཆེ་མི་འཛོམས་ས་མང་པོ་ཅིག་ལ་ཡོད། ད་དགོན་སྡེ་ཁག་དང་སློབ་གྲྭ་ཁག་ཚང་མ་ཡོད་རེད་པ། ཁོ་རང་ཚོ་ལ་ད་གཅིག་གཅིག་ལ་གལ་སྲིད་ན་ཚ་དེ་ཡོད་ན་ཡང་མི་གཞན་པ་ལ་ཏོག་ཙམ་འགོས་བདེ་པོ་འདྲ་བོ་ཞིག་ཡོད། གཅིག་གཅིག་ལ་བྱེད་རང་ལབ་ང་ཚོ་དེ་བྱེད་ད་དོ་སྣང་ཆམ་པ་རེད་ལབ་ནས་བྱེད་ར་ད་དོ་སྣང་བྱེད་ཀྱི་ཡོད་མ་རེད། དེ་ར་ཉི་མ་ད་དེ་དུས་དེ་འདྲའི་འདྲ་བོ་ཞིག་གནས་སྟངས་བྱུང་། དང་པོ་དེ་ལ་ང་ཚོ་ད་ཞོགས་ཀས་ཚང་མ་གི་ཨེ་སེམ་བྷི་ལི་འདྲ་བོ་ཚོགས་ཀྱི་རེད་པ། དེ་དུས་སྐབས་སུ་ད་ན་ཚ་འདིའི་སྐོར་ལ་ཏོག་ཙམ་བཤད་ཡ་གལ་ཆེན་པོ་རེད། སྤུ་གུ་ཚང་མ་ཡིན་ནའི་ད་རྒྱུན་ལྡན་ཚང་མ་ཡིན་ནའི་ར་ན་ཚ་དེ་འདྲའི་འདྲ་བོ་ཞིག་རེད། ད་ཞེད་སྣང་ཡང་བྱེད་ཀྱི་ཡོད་མ་རེད། དེ་ནས་སྔོན་འགོག་གི་ཚང་མ་ད་ལག་པ་ཡང་སེ་ཡང་སེ་འཁྲུ་ཡ་དང་ཁ་རས་རྒྱག་ཡ་དང་གལ་སྲིད་ད་ནང་བཞིན་ད་ནང་ལོགས་ན་སྤུ་གུ་གཅིག་དང་སུ་ཡིན་ནའི་གཅིག་ད་ནད་རྟགས་དེ་འདྲ་ཡོད་པ་ཡིན་ན་ཉི་མ་ཁ་ཤས་ཤིག་རིང་ད་སློབ་གྲྭ་མ་བཏང་ཡ་དང་། ད་གལ་སྲིད་སྤུ་གུ་ཆུང་ཆུང་བེ་བི་རུམ་འདྲ་བོ་ཡིན་ན་བེ་བི་རུམ་མ་བཏང་ཡ་བྱས། སློབ་གྲྭ་དེ་ཁག་བསྡད་པ་ཡིན་ན་སྤུ་གུ་དེ་ཚོ་འཛིན་གྲྭ་ནས་གུང་སེང་ཉི་མ་ཁ་ཤས་ཤིག་གུང་སེང་བཏང་ཡ་བྱས། ཏོག་ཙམ་ལོགས་སུ་བཞག་ཡ་བྱས། ད་དེ་ཚོའི་གི་ཐོག་ནས་དེ་ང་ཚོ་གི་བཀག་ཐུབ་ཀྱི་རེད་བསམ་གྱི་འདུག་དང་ཤོས་དེ་ད་ང་ཚོ་གི་མི་ཚང་མ་ལ་གོ་རྟོགས་སྤེལ་ཡ་དེ་གལ་ཆེ་ཤོས་བྱས། ཨ་ནི་མི་ཚང་མ་ལ་གོ་རྟོགས་སྤེལ་ཚར་ན་གཞི་ནས་ནི་ཁོང་ཚོ་གི་སྔོན་འགོག་གི་ལབ་ན་ནི་གཞི་ནས་ཁོང་ཚོ་ལག་ལེན་བསྟར་གི་ར། མེད་ན་སྔོན་འགོག་གཅིག་པོ་ཞིག་ལབ་བྱས་ཡང་ག་རེ་བྱས་ནས་སྔོན་འགོག་བྱེད་དགོས་མིན་ཧ་མ་གོ་ན་ཡང་ཞེ་དྲག་ཁེ་ཕན་ཡོང་གི་མ་རེད་བསམ་གི་འདུག་དེ་བྱས། ཨ་ནི་ད་ག་ནང་བཞིན་ད་ང་ཚོ་གི་ད་ཚང་མས་ཀྱི་དྲི་བ་ནང་ལ་ད་ཁ་ཁ་ལོགས་སུ་བཞག་ཡ་གལ་ཆེན་པོ་རེད་ལབ་འདུག་དེ་ཡང་ག་ཚོད་ཙམ་བཞག་དགོས་རེད། ཡང་ག་ཚོད་ཙམ་བསྡད་དགོས་རེད། ཚང་མ་ཡང་དྲི་བ་ཡོད་སྲིད་རེད། ད་དེ་དུས་ཡང་མང་ཆེ་ང་ཚོ་ད་ལྟ་ང་ཚོ་ན་ཚ་འདི་འགྲོ་བཞིན་པའི་སྐབས་སུ་ད་ཁྱད་ལས་པ་མང་ཆེ་གིས་ད་ང་ཚོ་ག་རེ་ལབ་ན་ཉི་མ་ད་གསུམ་ནས་ལྔ་བར་དུ་ཁ་ཁ་ལོགས་སུ་བསྡད་ན་འགྲིག་གི་རེད་ཅེས་གསུང་གི་ཡོད་རེད། ད་ཡིན་ན་ཡང་ད་ལྟ་ཡག་ཤོས་དེ་ག་རེ་ལབ་ན་ནད་རྟགས་ད་ང་ཚོ་ད་ལྟ་ཆམ་པའི་ན་ཚ་སྣ་ཁུག་ག་ན་ཆུ་ཐོན་ཚ་བ་འབར་དེ་འདྲ་འདུག་བ། དེ་འདྲའི་ནད་རྟགས་དེ་དྲག་ཚར་ན་ནི་ཡང་ཕྱི་ལོགས་མི་གཅིག་ལ་ཕེབས་ན་འགྲིག་གི་རེད་ལ། ད་སོ་སོ་ན་ཚ་ན་ཡོད་པའི་སྐབས་སུ་ཁ་ལོགས་སུ་བྱས། སོ་སོའི་འཕྲོད་བསྟེན་བདག་པོ་གྱིས་བྱས། ཡང་མ་སོ་སོ་ན་ཚ་མེད་པའི་སྐབས་སུ་ཡང་སྔོན་འགོག་གི་ད་མ་ན་ཡ་ཆེད་དུ་འགོ་ནས་ཡང་དེ་ཨིན་ཕེག་ཤན་དེ་འགོ་ནས་འགོ་ནས་ན་གི་འདུག་བ། འགོ་ནས་མ་ན་ཡ་ད་གིན་ངེད་ཀྱིས་ད་ལབ་པ་ནང་བཞིན་ཡང་གཅིག་པ་གཅིག་རྐྱང་འདི་བྱེད་ཡ་གལ་ཆེན་པོ་རེད་ཤག་ད་ལྟ་སྤྱི་བཏང་ནས་ང་ཚོ་གོ་ཡ་ཅིག་ལ་ཡ་ད་སྔོན་མ་ང་ཚོའི་གི་ཀོ་བིད་སྐབས་ལ་ང་ཚོའི་ཀོ་བིད་འགོག་ཡ་གི་ཁབ་ཅིག་བརྒྱབ་གནང་ཡོད་ར། ད་འོན་ཏེ་ཁབ་འདིའི་གི་ད་ལྟའི་གི་ད་ཆམ་རིམས་འདི་ལ་འགོག་སྲུང་བྱེད་ཐུབ་ཀྱི་རེད་པས། དེ་འདྲའི་གི་དྲི་བ་མང་པོ་ཅིག་སླེབས་ཀྱི་འདུག་སོང་ཙང་འདིའི་སྒང་ལ་ཡ་ད་བདེ་སྐྱིད་ལགས་ག་རེ་གསུང་ཡ་ཡིན་ན། ད་ད་ལྟ་ང་ཚོའི་གི་ད་ཧིའུ་མན་ད་མེ་ཊ་ནིའུ་མོ་བྷའི་རས་ཆེད་དུ་དམིགས་བསལ་ཁབ་སྔོན་འགོག་དེ་འདྲའི་ད་ལྟ་ཡོད་མ་རེད། ད་ད་ལྟ་གཞི་ནས་ཞིབ་འཇུག་ནང་ལ་ཡོད་པ་རེད་ཤག་དེ་ནས་དམིགས་བསལ་ད་མི་འདུག་ད་ད་ལྟ་ཡིན་ད་ཀོ་བིད་ཀྱི་ཁབ་ཡིན་ནའི་རེད། ད་ལྟ་ངས་ད་གིན་སྔོན་ལ་ཞུས་ནང་བཞིན་ད་ཕུ་ལུ་ཝེག་དེ་ཚོ་ཡིན་པ་ནའི་རེད། དེ་ཚོ་གི་ཡང་དཔེ་ཁོ་རང་དགའ་གི་རེད་ལབ་ན་ཡང་100%ང་ཚོས་ལབ་ཐུབ་མ་རེད། ད་དམིགས་སུ་བཀར་ནས་ང་ཚོས་ཀྱི་དེ་ཆེད་དུ་བཟོས་ཡོད་མ་རེད་བ། ད་ཡིན་པ་ཡིན་ན་ག་འདྲ་ཞིག་བཀག་ཐུབ་ལབ་ན། དཔེར་ན་བྱས་ན་ང་ཚོས་ད་ལྟ་དེ་བྷའི་རས་དེ་གི་གཅིག་པ་གཅིག་རྐྱང་ད་ནང་མི་གཅིག་པ་ལབ་དགོས་རེད། དེ་ང་ཚོ་RSV་ལབ་སྤུ་གུ་ནང་ལ་མང་པོ་ཞིག་ན་གི་རེད། ཁོ་རང་ཡིན་ན་ནང་མི་འདྲ་བོ་འདྲ་བོ་ཞིག་རེད། ནང་ལོགས་ནང་ལ་ཏོག་ཙམ་འགྱུར་བ་དེ་ཐེབས་ནས་ཁོ་རང་གཉིས་ཁ་ཁ་རོ་ཆགས་བསྡད་པ་ཞིག་རེད། ད་དེ་ཡིན་དུས་གལ་སྲིད་ད་ཝེག་སིན་གཞན་པ་དེ་ཚོ་གི་ཐོག་ནས་བརྒྱབ་པ་ཡིན་ན་སོ་སོའི་གཟུགས་པོ་ནང་ལོགས་ལ་དེ་ད་བྷའི་རས་གཞན་པ་ཆེད་དུ་ད་དེ་འབུ་སྲིན་གཞན་པ་ཆེད་དུ་ར་ཨ་ནི་གཟུགས་པོ་ནང་ལ་ནུས་པ་དེ་ཏོག་ཙམ་ཡོང་གི་ཡོད་ལབ་པ་རེད། ད་ནང་བཞིན་ད་གིན་ངས་ལབ་པ་ནང་བཞིན་འབུ་སྲིན་ད་གསར་པ་མ་རེད་བ། རྙིང་པ་རེད་བ། རྙིང་པ་ཡོད་དུས་ག་ཉི་མ་གཅིག་ཆུང་ཆུང་ནས་བྱས་ནས་ཐེངས་མ་གཅིག་ན་ཡོད་རེད་ལབ་པ་རེད། ད་དེ་ཡོད་དུས་ན་ཡོད་ན་གཟུགས་པོ་ནང་ལ་དེའི་ཐོག་ལ་སྔོན་འགོག་གི་ནུས་པ་དེ་དང་པོ་ནས་ཏོག་ཙམ་ཡོད་རེད་ལ། ད་དེ་བྱས་ཙང་དེ་ཡང་ཝེག་སིན་དེ་མེད་པ་ཡིན་ན་ཡང་ཛ་དྲག་ཆེན་པོ་དང་སེམས་འཚབ་གནང་དགོས་དེ་འདྲ་གང་ཡང་ཡོད་མ་རེད་ལ། དེ་འབུ་སྲིན་དེ། སྤྱིར་བཏང་ནས་ད་ན་ཚ་ག་རེ་འདྲ་བོ་ཞིག་ནས་ན་བ་ཡིན་ན་ད་དེ་ལ་ཡ་ཕུགས་རྒྱང་རིང་པོའི་སྒང་ལ་ད་ན་ཚ་དེའི་གི་རྐྱེན་པས་ཀྱི་གཟུགས་པོ་ནང་ལོགས་ལ་མ་བདེ་བ་དེ་འདྲས། 2020་ལོ་ལ་ཡ་ད་ད་ལྟ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཕྱིན་ནས་ད་མི་མང་པོ་ཅིག་ལ་ཡ་དཀའ་ངལ་བཟོས་ཡོད་ར། ད་ཡིན་ནའི་མི་མང་པོ་ཅིག་གིས་ག་རེ་གསུང་ཡ་ད་ད་ལྟ་ཡིན་ནའི་གི་ནད་ཡམས་དེའི་གི་རྐྱེན་པས་ཀྱི་ད་ལྟ་ཡིན་ནའི་དབུགས་བཏང་ཡ་ལ་དཀའ་ལས་དང་དགོང་དག་སྙིང་ན་བ་ལ་སོགས་པ་གི་ད་གནད་དོན་མང་པོ་ཅིག་གོ་ཡ་འདུག་བ། སོང་ཙང་ད་ད་ལྟའི་གི་ན་ཚ་དེ་གལ་སྲིད་མི་གཅིག་ལ་ན་བ་ཡིན་ན། ད་འདི་གི་ན་ཚ་འདི་གི་ཕུགས་རྒྱང་རིང་པོ་སྒང་ལ་ཡང་མི་དེ་གི་གཟུགས་གཞི་དེ་ལ་ག་རེ་འདྲ་བོ་ཅིག་བྱེད་དགོས་རེད། འདི་སྒང་ལ་ཡང་ཅིག་གསུངས་རོགས། ད་ད་ལྟ་HMPV་གི་ད་ན་ཚ་འདི་རྐྱེན་གྱིས་ད་ཕུགས་རྒྱང་རིང་པོ་སྐད་ཆ་དེ་ང་ཚོས་ད་ལྟ་ཞིབ་འཇུག་ཞེ་དྲག་བྱས་ཡོད་མ་རེད། འདི་སྐོར་ལ་ང་ཚོ་ད་ལྟ་ཞེ་དྲག་ཤེས་ཡོད་མ་རེད། འདི་ཐོག་ལ་ད་ད་ལྟ་ཡིན་ནའི་ད་ད་ལྟ་སྐབས་སུ་ད་དཀའ་ངལ་ག་རེ་འཕྲད་སྲིད་པ་ལབ་ན་མི་ད་བྱིས་པ་དང་མི་བགྲེས་པ་དེ་ཚོ་ནང་ལ་དང་མི་སོ་སོའི་གཟུགས་པོའི་ནུས་སྟོབས་ཉམས་པ་དེ་ཚོ་ནང་ལ་ཡང་ཏོག་ཙམ་གློ་བའི་གི་གཉན་ཚད་ཏོག་ཙམ་ད་དོ་སྣང་མ་བྱས་ན་ཡང་ཏོག་ཙམ་ཉེན་ཁ་ཏོག་ཙམ་ཚ་བོ་ད་ཡོད་རེད་དེ། དེ་ཡིན་ན་ཡང་ད་ལྟ་བར་དུ་དེ་གི་རྐྱེན་གྱིས་ད་ཚེ་སྲོག་ཤོར་དང་དེ་འདྲའི་སེམས་འཚབ་དེ་འདྲ་བྱེད་དགོས་དེ་འདྲ་གང་ཡང་མི་འདུག་འདི་ཚང་མ་ད་ལྟ་རྒྱ་གར་ནང་ལ་ད་ཀེ་སི་ད་ག་ཚོད་བྱུང་ད་15་ལྷག་ཙམ་དེ་འདྲ་བྱུང་ཤག་ད་འདི་ནང་ལ་མང་ཆེ་བྱིས་པ་དང་འབྲེལ་རེད་ཤག་དེ་མང་ཆེ་ཡག་པོ་ཅིག་དྲག་བྱས་ཨ་ནི་གི་དཀའ་ངལ་དེ་འདྲ་གང་ཡང་འཕྲད་མི་འདུག་ད་ད་ལྟ་གོང་དུ་བདེ་སྐྱིད་ལགས་གསུངས་སོང་ར། ན་ཚ་འདི་སྤྱིར་བཏང་ནས་ཡང་ད་ལྟ་གསར་འགྱུར་གྱི་བརྒྱུད་ལམ་མང་པོ་ཅིག་ནང་ལོགས་ལ་ད་ན་ཚ་འདིའི་རྐྱེན་པས་ཀྱི་ད་ལྟ་རྒྱ་ནག་ནང་ལོགས་ལ་ད་ཕུང་པོ་བསགས་ས་མེད་པའི་གི་ས་ཆ་ཁོ་རང་མེད་པ་དང་ཨ་ནི་སྨན་ཁང་ནང་ལོགས་ལ་ཡ་ད་ཉལ་ཁྲི་གཅིག་ཀྱང་ལྷག་མེད་རྒྱུ་གི་གནས་ཚུལ་དེ་འདྲའི་གོ་ཡ་འདུག་སོང་ཙང་ད་ད་ལྟའི་གི་གནས་སྟངས་འདི་ཛ་དྲག་ལོས་འདྲ་བོ་ཅིག་ག་ཚོད་ཅིག་ལ་ངོས་འཛིན་གནང་བ་རེད། ད་ད་ལྟ་ཛ་དྲག་པོ་ལབ་ན་དེ་འདྲའི་དཀའ་ངལ་ད་གང་ཡང་འཕྲད་ཡོད་མ་རེད། ད་ད་ལྟ་རྒྱ་གར་རྒྱ་ནག་ནང་ལ་ད་སྐད་ད་དེ་འདྲ་མང་པོ་ཅིག་བྱུང་ཡོད་རེད་འདྲ་ཞིག་ལབ་པ། དེ་ཡིན་ན་ཡང་ད་ལྟ་རྒྱ་ནག་གཞུང་གི་ཐོག་ནས་ལབ་ན་སྔོན་མ་དང་བརྩིས་ན་ཞེ་དྲག་ཤུགས་ཆེན་པོ་དེ་འདྲ་མི་འདུག་གསུང་གི་ཡོད་རེད། ད་WHO་གིས་གསུང་གི་ཡོད་རེད། ད་ནང་བཞིན་ནི་འདི་གི་རྐྱེན་གྱིས་ད་ན་ཚ་ཤུགས་ཆེན་པོ་ཛ་དྲག་པོ་དེ་འདྲ་ན་ཡ་ད་དེ་འདྲ་གང་ཡང་བྱུང་ཡོད་མ་རེད། གལ་སྲིད་ད་ལྟ་ད་རྒྱ་གར་ནང་ལ་ད་ད་གིན་ངས་ཞུས་ནང་བཞིན་ཕྲུ་གུ་བྱིས་པ་དེ་འདྲ་ན་ཡོད་རེད། དེ་འདྲ་ནང་ལ་དཀའ་ངལ་གང་ཡང་འཕྲད་མི་འདུག་ཚང་མ་ཡག་པོ་ཞིག་དྲག་བྱས་ནས་ད་ནང་ལོག་ཚར་གྱི་རེད་ཤག་གལ་སྲིད་རྡ་རམ་ས་ལ་དེ་བ་ལ་གལ་སྲིད་དེ་འདྲའི་གི་ན་ཚ་དེ་འདྲ་སླེབས་པ་ཡིན་ན་དང་ཤོས་དེ་ད་ང་ཚོ་གིས་ད་གཅིག་ད་ག་དུས་ཧ་གོ་ལབ་ན་བརྟག་དཔྱད་བྱས་ན་ཧ་གོ་ར། དེ་ཡང་བརྟག་དཔྱད་དེ་བྱེད་དགོས་ཡོད་མེད་ཅིག་ཡོད་ར། དེ་གི་ཡང་ཆམ་པ་དེ་འདྲ་ན་ནི་གལ་སྲིད་ནད་རྟགས་ད་ངས་ད་ཆམ་པའི་ཆམ་འཛིན་ན་ཚ་དང་ཉུང་ཉུང་དེ་འདྲ་ད་ང་ཚོ་གི་ཆམ་འཛིན་ན་ཚ་གི་ནད་རྟགས་དེ་འདྲ་ཐོན་ཡོང་གི་ར། དེ་འདྲ་ཡིན་ན་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་མ་རེད་བ། ཨ་ནི་འདི་བྱས་ཙང་འདི་གི་ནད་རྟགས་དེ་ཚོ་ཡག་པོ་དྲག་འགྲོ་མང་ཆེ། ད་འདི་ག་ས་རྡ་རམ་ས་ལ་དེ་བ་སླེབས་པ་ཡིན་ན་ཡང་ད་ག་འདྲ་བྱེད་དགོས་རེད་འགྲོ་བསམ་རེད། འོ་དེ་འདྲ་ད་བྱེད་དགོས་རེད་བསམ་གི་མི་འདུག་ད་དེ་འདྲ་སླེབས་པ་འདྲ་བོ་ཞིག་ཡིན་ན་ཡང་ད་ང་ཚོ་བདེ་ལེགས་སྨན་ཁང་ལ་ང་ཚོ་གི་ད་ འགོས་ནད་ཅིག་ཡིན་དུས་སྐབས་སུ་ཁ་ཁ་ལོགས་སུ་ཁ་ཁ་རུམ་དེ་འདྲ་ཡོད། ང་ཚོ་ནམ་རྒྱུན་ཡིན་ན་ད་ཊི་བི་ན་ཚ་མཉམ་དུ་འབྲེལ་བྱེད་དགོས་རེད་བ། དེ་འདྲ་བྱེད་དུས་ཏོག་ཙམ་ལོགས་སུ་ཁ་ཁ་ཡོད་ཡོད། དེ་བྱས་ཙང་དེའི་ཐོག་ལ་ཨ་ནི་དངངས་སྐྲག་སྐྱེ་དགོས་ཡ་དང་སེམས་ཁྲལ་དེ་འདྲ་བྱས་ནས་གལ་འདྲ་མི་འདུག་ན་ཚ་དེ་སླེབས་པའི་རྐྱེན་གྱིས་ཡང་སོ་སོ་གི་ནང་ལོགས་ཀྱི་ན་ཚ་དེ་ཡང་སྡུག་བཏང་གི་འདུག་བ། དེ་བྱས་ཙང་ག་འདྲ་ཡིན་ནའི་གང་གི་ཐོག་ནས་ར་དཀའ་ངལ་འཕྲད་ན་ཨ་ནི་སྨན་ཁང་སྟོན་དགོས་ཡ་གལ་ཆེན་པོ་རེད། ཨ་ནི་བརྟག་དཔྱད་དེ་ད་ལྟ་ང་ཚོའི་གི་རྒྱ་གར་གཞུང་ཡིན་ན་ད་དེ་འདྲའི་དཀའ་ངལ་འཕྲད་ན་བརྟག་དཔྱད་བྱེད་གསུང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཁོང་ཚོ་གི་བརྟག་དཔྱད་ག་ཅིག་འཕྲུལ་ཆས་དང་དེ་ཚང་མ་དེ་བགོ་བཤའ་རྒྱག་གི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་བདེ་ལེགས་སྨན་ཁང་ལ་ད་ཡོད་མ་རེད། དེ་ནས་དེའི་རྗེས་ལ་གལ་སྲིད་འདི་དེ་འདྲའི་གི་གོ་སྐབས་དེ་འདྲ་ཡོད་ན་ང་ཚོས་ཚང་མ་སེ་ར་ནས་བལྟས་ཆོག་རེད། སོ། ཨ་ནི་ངས་སྔོན་བཅར་འདྲི་ཞུས་ད་ག་རང་ཡིན། ཨམ་ཆི་ལགས་ངོས་ནས་ག་འདྲ་འགྲོ་སྐྱོན་དགོས་ཡོད་ན། ད་ད་ལྟ་ང་ཚོའི་HMPV ད་བྷའི་རས་མི་ཚང་མས་ཀྱི་ད་དོགས་པ་དེ་ཚོ་ཡིན་ན་ཚང་མ་དེ་ད་སེལ་ཐུབ་པ་ཡིན་བསམ་བསམ་ཅིག་དེ་བཞིན་དེ་ཚང་མས་ཀྱི་དོགས་པ་ཡོད་པ་ནང་བཞིན་གསར་པ་དེ་འདྲ་གང་ཡང་མ་རེད། སེམས་འཚབ་གནང་དགོས་དེ་འདྲ་གང་ཡང་མ་རེད། དེ་ཡིན་ན་ཡང་ད་ཆམ་པ་རེད་བསམ་ནས་ཡང་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་བྱས། ད་གིན་ང་ཚོས་ལབ་ནང་བཞིན་སྔོན་འགོག་བྱེད་དགོས་ཡ་གི་སྔོན་འགོག་ཚང་མ་ལག་ལེན་བསྟར་ཡ་དཔེ་གལ་ཆེན་པོ་བྱས།